སྐུ་ཁམས་བཟང་། བོད་རྒྱལ་ལོ་2142བོད་ཟླ་10པའི་ཚེས་པ་16དང་ཕྱི་ལོ་2015ཟླ་11པའི་ཚེས་26གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་བའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་། གཟའ་ཕུར་བུའི་ཉིན་མོ་སི་ཁོ་ནས་ར་ཤི་ཡའི་སྲིད་འཛིན་ལ་ཏི་མིར་ཕུ་ཏིན་གྱིས་ཧྥ་རན་སིའི་སྲིད་འཛིན་ཧྥ་རན་སུ་ཝ་ཧོ་ལན་ཌི་དང་མཇལ་འཕྲད་གནང་འདུག་མཇལ་འཕྲད་འདི་ནི་ཕ་རིས་རུ་དྲག་སྤྱོད་པའི་དོན་རྐྱེན་ཚབས་ཆེ་བཟོས་པར་བརྟེན། ཧྥ་རན་སི་གཞུང་གིས་ཁ་ཆེ་རྒྱལ་ཁབ་ཟེར་བའི་དྲག་སྤྱོད་ཚོགས་པར་མཉམ་མཐུན་དམག་དཔུང་གི་ཁ་གཏད་ཀྱི་ནུས་པ་གཅིག་སྒྲིལ་སྔར་ལྷག་ཡོང་ཐབས་ཀྱི་འབད་བརྩོན་གནང་བཞིན་པ་རེད། བདུན་ཕྲག་འདིའི་ནང་སི་རི་ཡར་དམིགས་པའི་ར་ཤི་ཡའི་དམག་དང་འབྲེལ། ཐུར་ཁེ་ཡི་བར་སྣང་དུ་སྐར་ཆ་ཁ་ཤས་རིང་འཕུར་བའི་ར་ཤི་ཡའི་མཁའ་དམག་གནམ་གྲུ་ཞིག་ཐུར་ཁེའི་དམག་གིས་གཏོར་བཤིག་བཏང་བར་བརྟེན། ཕྱོགས་གཉིས་ཀྱི་འབྲེལ་བ་དངངས་འཚབ་ཆེ་རུ་ཕྱིན་ཡོད་པས། འདས་པའི་མི་ལོ་50འི་ནང་བྱང་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་ཚོགས་མི་རྒྱལ་ཁབ་ཞིག་གིས་ར་ཤི་ཡའི་དམག་གི་གནམ་གྲུ་གཏོར་བ་ཐེངས་དང་པོ་ཆགས་པ་དང་། རྒྱལ་ཁབ་གཉིས་བར་འགལ་ཟླ་ཇེ་ཆེར་འགྲོ་བའི་གཞི་རྩ་ཆགས་ཡོད་པ་ལྟར། ར་ཤི་ཡས་ཐུར་ཁེ་དང་མཉམ་དུ་དམག་འབྲེལ་མཚམས་བཞག་པ་དང་། དམག་གི་གནམ་གྲུར་ཉེན་བརྡ་བཟོ་མཁན་རིགས་འགོག་ཆེད་སི་རི་ཡར་ཚད་མཐོ་བའི་མེ་ཤུགས་འཕུར་མདའ་འགོག་པའི་འཕྲུལ་ཆས་བཙུགས་རྒྱུ་ཡིན་ཞེས་དང་། འབོམ་འཕེན་མཁན་གྱི་གནམ་གྲུ་སྲུང་སྐྱོབ་ཀྱི་ཆེད་དུ་མཁའ་དམག་གནམ་གྲུ་གཏོང་རྒྱུ་ཡིན་ལུགས་བསྒྲགས་ཡོད་པ་རེད། ཡང་རྙོག་དྲ་ཞི་འཇམ་བཏང་ཆེད་ཨ་མི་རི་ཀ་དང་ཡུ་རོབ་སྤྱི་མཐུན། མཉམ་འབྲེལ་རྒྱལ་ཚོགས་བཅས་ཀྱིས་ལྷིང་འཇགས་དགོས་པའི་རེ་སྐུལ་ཞུས་ཡོད་པ་རེད། ཧྥ་རན་སིའི་སྲིད་འཛིན་དང་འཇར་མ་ནིའི་དབུ་ཁྲིད་བར་མཇལ་འཕྲད་གནང་འདུག་ལྕམ་ཨན་གེ་ལ་མར་ཀེལ་གྱིས་འཇིགས་སྐུལ་རིང་ལུགས་པ་ནི་ཐུན་མོང་གི་དགྲ་བོ་ཡིན་པར་བརྟེན། ཁ་གཏད་གཅོག་རྒྱུ་ནི་ཐུན་མོང་གི་ལས་འགན་ཡིན་ཞེས་དང་། ཁ་ཆེ་རྒྱལ་ཁབ་ཚོགས་སྡེར་གྲོས་བྱས་ཏེ་དཀའ་ངལ་སེལ་ས་མེད་སྟབས། ཐབས་ལམ་ཡོད་ཚད་བེད་སྤྱོད་བཏང་སྟེ་འཛིང་དགོས་ཞེས་གསུངས་འདུག Hier entschieden vorzugehen. ཧྥ་རན་སིའི་སྲིད་འཛིན་གྱིས་སྙིང་རྗེ་ཁོ་ན་བྱས་ཏེ་བསྡད་རྒྱུ་མེད། གང་ཡིན་ཟེར་ན། ང་ཚོས་འཇིགས་སྐུལ་རིང་ལུགས་པར་ཁ་གཏད་འཐེན་དགོས་ལ། དེ་ནི་ང་ཚོ་རྒྱལ་ཁབ་གཉིས་ཀྱི་འགན་ཡང་རེད། ང་ཚོས་སོ་སོའི་མི་མང་དང་མངའ་ཁོངས་སྲུང་སྐྱོབ་བྱེད་རྒྱུའི་ཆེད་དུ་དགོས་ངེས་ཀྱི་ཐབས་ལམ་ཚང་མ་གཉེར་དགོས་པ་ཡིན་ཞེས་གསུངས་འདུག Nous avons des responsabilités dans nos deux pays. ཧྥ་རན་སིའི་སྲིད་འཛིན་གྱིས་ཨ་རིའི་སྲིད་འཛིན་དང་དབྱིན་ཇིའི་སྲིད་བློན་དང་མཇལ་འཕྲད་གནང་ཟིན་པ་དང་། འཛམ་གླིང་དབུ་ཁྲིད་རྣམས་དང་རིམ་བཞིན་མཇལ་འཕྲད་གནང་སྟེ། ཁ་ཆེ་རྒྱལ་ཁབ་ཟེར་བའི་དྲག་སྤྱོད་ཚོགས་པ་ཁ་གཏད་གཅོག་ཆེད། རྒྱལ་སྤྱིའི་ཐུན་མོང་གི་ནུས་པ་ཆེ་རུ་གཏང་ཐབས་གནང་བཞིན་པ་རེད། 2015ལོའི་གནམ་གཤིས་དྲོད་ཚད་མཐོ་ཤོས་ལ་སླེབས་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ལས་ཁུངས་ཀྱི་སྙན་ཐོ་གསར་པ་ནང་བཏོན་འདུག་འདི་ལོ་འདས་པའི་2014ལོའི་གནམ་གཤིས་དྲོད་ཚད་རྒྱས་པའི་ཟིན་ཐོ་དེ་བརྒལ་ཡོད་པ་དང་། འདི་ལོ་འཛམ་གླིང་ནང་བཟོ་གྲྭའི་འཛུགས་སྐྲུན་མ་སླེབས་གོང་གི་གནམ་གཤིས་དྲོད་ཚད་ནས་སེལ་ཤི་ཡས་ཌིག་རི་1.8འཕར་ཡོད་པ་དང་། དེའི་རྒྱུ་རྐྱེན་ནི་འགྲོ་བ་མིས་ཆེད་དུ་སའི་གོ་ལའི་ཚ་དྲོད་འཕེལ་བའི་རྐྱེན་བཟོས་པ་དང་། མཚོ་རླུང་ཨེལ་ནི་ནོ་ཡི་ཤུགས་རྐྱེན་ཡིན་ལུགས་ངོས་འཛིན་བྱེད་ཀྱི་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ལས་ཁུངས་འཛམ་གླིང་གནམ་གཤིས་ཚོགས་པའི་སྤྱི་ཁྱབ་དྲུང་ཆེས། ཚ་དྲོད་རྒྱས་པ་དེ་འཛམ་བུ་གླིང་པར་གནས་ཚུལ་བཟང་པོ་ཞིག་མ་ཡིན་པར་དོ་སྣང་བྱེད་དགོས་གཞི་ཞིག་ཡིན་ཞེས་གསུངས་འདུག་གཟའ་མིག་དམར་ཉིན་པེ་ཅིན་དུ་རྒྱ་ནག་དང་འཇར་མ་ནི་གཞུང་གི་སྐུ་ཚབ་བར་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་ཐེངས་13པ་དེ་འཚོགས་པའི་སྐབས་སུ། དོན་དག་གསང་པོ་དང་གཏིང་ཟབ་པོ་གླེང་པ་ཡིན་ཞེས་གཞུང་འབྲེལ་གསལ་བསྒྲགས་སྤེལ་འདུག་གཞན་ཡང་གསར་ཁང་གིས་གནས་ཚུལ་སྤེལ་དོན་ལ། ཕྱོགས་གཉིས་ཀྱིས་འགྲོ་བ་མིའི་ཐོབ་ཐང་ཐད་འགྱུར་བ་གསར་པའི་སྐོར་དང་། འགྲོ་བ་མིའི་ཐོབ་ཐང་གི་ལྟ་ཚུལ་མི་འདྲ་བ་འཛིན་པའི་གོ་རྟོགས། ཁྲིམས་ལུགས་ཐོག་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་གནད་དོན་གཞན་གྱི་སྐོར་ལ་བསམ་ཚུལ་བརྗེ་རེས་བྱས་ཡོད་ཅེས་དང་། འཇར་མ་ནིའི་སྐུ་ཚབ་བོད་རང་སྐྱོང་ལྗོངས་སུ་ཕེབས་རྒྱུ་རེད་ཅེས་གསལ་བསྒྲགས་སྤེལ་འདུག་ཨེ་ཤེ་ཡར་རྒྱུ་རྐྱེན་མང་དག་ལ་བརྟེན་ནས་མཁའ་རླུང་འབག་བཙོག་གི་ཚད་གཞི་མཐོ་རུ་ཕྱིན་ཏེ། མིའི་ལུས་ཁམས་བདེ་ཐང་ལ་གནོད་དེ། ལོ་ལྟར་མི་ས་ཡ་མང་པོའི་སྲོག་ཤོར་གྱི་ཡོད་པ་རེད། རྒྱལ་སྤྱི་ཁྱོན་ཡོངས་སུ་ལོ་ལྟར་མི་ས་ཡ་7ཙམ་ཁང་པའི་ཕྱི་ནང་གཉིས་སུ་མཁའ་རླུང་བཙོག་པ་ཆགས་པའི་རྐྱེན་གྱིས་དུས་མིན་གྱི་འཆི་རྐྱེན་འཕྲད་པ་དང་། དེའི་ནང་ནས་མི་70%ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ནས་ཡིན་འདུག་ཚན་རིག་པས་བཤད་ན། ཨེ་ཤེ་ཡའི་མངའ་ཁོངས་ལྷོ་ཤར་ཨེ་ཤེ་ཡའི་རྒྱལ་ཁབ་མང་པོའི་ནང་བར་སྣང་དུ་ཤིང་ནགས་མེ་འབར་བའི་རྐྱེན་གྱིས་དུ་ཞག་འཁྲིགས་པ་དང་། རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ཏུ་མོ་ཊ་དང་འཛུགས་སྐྲུན་ལ་བརྟེན་པའི་དུ་བ་ཁེངས་པའི་ཁོར་ཡུག་དང་། ཡང་ལྷོ་ཨེ་ཤེ་ཡའི་གྲོང་གསེབ་པའི་ནང་དུ་མེ་ཤིང་འབུད་པའི་ཐབ་ཡག་པོ་མེད་པའི་རྐྱེན་གྱིས་དུ་བ་འཁྲིགས་པ་བཅས་ལ་བརྟེན་ནས་མཁའ་རླུང་འབག་བཙོག་ཆགས་ཏེ་མིའི་འཕྲོད་བསྟེན་གྱི་དཀའ་ངལ་ཆགས་ཡོད་ཅེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ལས་གཞིའི་ཨེ་ཤེ་ཡའི་འགན་འཛིན་གྱིས་བརྗོད་འདུག་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་རྒྱ་གར་དང་པ་ཀི་སི་ཐན་སོགས་ཀྱི་གྲོང་གསེབ་པའི་ཁ་ལག་བཟོ་ཆེད་མེ་ཤིང་དང་དུད་འགྲོའི་གཅུ་བ་ལ་བརྟེན་པའི་ཐབ་བཙུགས་ཏེ་ཁང་པའི་ནང་དུ་མཁའ་རླུང་བཙོག་པ་ཆགས་རྒྱུ་དང་སྲོག་ཤོར་རྒྱུ་བར་ཐད་ཀར་འབྲེལ་བ་ཡོད་པ་གསལ་སྟོན་བྱས་འདུག་ང་ཚོའི་གསར་འགྱུར་མཐའ་མ་དེ་ལ་གཟའ་ལྷག་པའི་ཉིན་ཕོ་བྲང་དཀར་པོའི་ལྡུམ་རའི་ནང་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མས་སྲིད་འཛིན་རིམ་པས་ཨ་རིའི་དུས་ཆེན་ཐུགས་རྗེ་ལེགས་འབུལ་ཉིན་མོར་བྱ་ཊར་ཀི་ཞིག་ཚེ་ཐར་བཏང་སྲོལ་ཡོད་པ་ལྟར། འདི་ལོ་སྲིད་འཛིན་དང་ཁོང་གི་བུ་མོ་གཉིས་ཡོད་པའི་ཐོག་བྱ་ཊར་ཀི་གཉིས་ཚེ་ཐར་བཏང་འདུག་ཐུགས་རྗེ་ལེགས་འབུལ་ལམ་དབྱིན་སྐད་ནང་ཐེང་སི་གྷི་ཝིང་ཞེས་པའི་དུས་ཆེན་དེ་ཟླ་བ་11པའི་གཟའ་ཕུར་བུ་བཞི་པར་སྲུང་བརྩི་ཞུ་སྲོལ་ཡོད་པ་དང་། ལོ་འཁོར་གྱི་གུང་གསེང་དུས་ཆེན་འགོ་བཙུགས་པའི་ཉིན་མོ་འདིར་ཨ་རིའི་ནང་ནང་མི་མཉམ་འཛོམས་བྱེད་པ་དང་ཚོང་ཁང་དུ་རིན་གོང་དམའ་བའི་ཅ་ལག་ཉོས་ཏེ་དུས་ཆེན་སྲུང་བརྩི་ཞུ་གི་ཡོད་པ་རེད། ལྷག་པར་དུ་གཟའ་ཕུར་བུའི་ཉིན་གྱི་ཐུགས་རྗེ་ལེགས་འབུལ་གྱི་དགོང་དྲོའི་དུས་སུ་ཚོང་ཁང་གི་ཅ་ལག་མང་པོ་རིན་གོང་དམའ་རུ་བཏང་སྟེ་གོས་ལོག་དང་ནང་ཆས་སོགས་ཉོ་ཚོང་གི་ཁྲོམ་ར་འཁྲུག་ཆ་དོད་པོ་ཆགས་ཀྱི་ཡོད་པ་རེད། མཚམས་འདི་ནས་དེ་རིང་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།